ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་གྱི་དམག་དཔུང་ངོས་ནས་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་ཤར་དུ་ཨ་མི་རི་ཀ་གི་ད་ཐོག་རྒོལ་གནམ་གྲུ་དེ་འདྲ་ཅིག་གཏོར་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་25ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ལྟར་ཨི་རན་དམག་དཔུང་གི་གནས་ཚུལ་སྤེལ་བར་བལྟས་པ་ཡིན་ན། ཁོ་རང་ཚོ་གིས་ཨ་རི་གི་ཐོག་རྒོལ་གནམ་གྲུ་དེ་འདྲ་ཅིག་གཏོར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་སྲིད་གཞུང་། ལྷག་པར་དུ་ཨ་མི་རི་ཀ་གི་ཕ་ནིང་གི་དམག་ཐོག་དང་འབྲེལ་བའི་གི་ད་སྟངས་འཛིན་བྱེད་མཁན་ཡང་ན་ལྟ་སྲུང་བྱེད་མཁན་གཙོ་བོ་དེ་སེན་ཊི་ཀོམ་ལབ་ཡ་འདིའི་གི་ངོས་ནས་ཡོངས་གྲགས་ཀྱི་དམིགས་བསལ་གྱི་ད་ག་རེ་ལབ་དགོས་རེད། གསར་འགྱུར་ཁ་ཤས་ནང་ལ་ཐོན་པ་ཡིན་ན། ཨ་ནི་གནད་དོན་དེ་དང་འབྲེལ་བའི་གི་གསལ་བསྒྲགས་གང་ཡང་མེད་པ་བཤད་ཀྱི་འདུག་ཁ་ཤས་ནང་ལོགས་ལ་ཡིན་ན་ཨ་རི་གི་ངོས་ནས་དེ་ངོས་ལེན་བྱས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་གནས་ཚུལ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་དེ་ཨི་རན་གྱི་ད་ལྟ་དམག་དཔུང་IRGC ལབ་ཡ་འདི་གི་གནས་ཚུལ་སྤེལ་བ་དང་མཉམ་དུ། ཨ་ནི་ཁོ་རང་ཚོ་གི་བརྙན་ཐུང་དེ་འདྲའི་ཐོག་རྒོལ་གནམ་གྲུ་དེ་ག་འདྲ་གཏོང་མིན་དེ་ཚོ་ཡང་སྤེལ་ཡོད་པའི་གི་གནས་ཚུལ་ཐོན་ནས། ཁོང་ཚོ་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་ཨ་རི་གི་གནམ་གྲུ་དེ་གཏོར་རྒོལ་བཏང་ཡོད་ཚུལ་དེ་ཚོ་ཡིན་ན་ད་དཔང་རྟགས་ར་སྤྲོད་ཡིན་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་ད་དེ་ཨ་ནི་ད་ལྟ་ཨི་རན་དམག་དཔུང་བཤད་སྲོལ་བྱས་པ་ཡིན་ན། གཏོར་རྒོལ་གཏོང་རྒྱུ་དེ་ཨ་མི་རི་ཀ་གི་གནམ་གྲུ་འདི་རེད་ཤག F-18ཅན་གྱི་ལབ་དགོས་རེད་པ། ད་ཐོག་རྒོལ་གནམ་གྲུ་ཕའི་ཊར་ཇེཊ་ལབ་ཡ་དེ་འདྲ་ཅིག་རེད་ཤག F-18ལབ་ཡ། ད་ཁོ་རང་ཚོ་གི་གཞན་པ་དེ་ཚོ་ཡིན་ན་F-35ལབ་ཡ། དེ་ཚོ་ཧ་ལས་པ་གི་གནམ་གྲུ། ཐོག་རྒོལ་གནམ་གྲུ་ངན་པ་ཡོད་པ་དེ་སྔོན་དེ་འདྲ་ཅིག་ཁོ་རང་ཚོ་གི་ཨི་རན་གྱི་སྟོབས་ཚོ་བཤད་དེ་ལས་མི་རེད། ཡིན་པ་ཡིན་ན་ད་དེ་ཡོངས་སུ་གཏོར་རྒོལ་མ་གཏོང་བ། གང་ལྟར་ཛ་དྲག་ཐོག་ནས་མར་བབས་འདུག་བབས་དགོས་ཡ་བཟོས་ནས་ཁོ་རང་ཚོ་གི་དེ་ལ་དྲག་རྒོལ་བྱས་ནས་གཏོར་སྐྱོན་ཆུང་ཆུང་གཏོང་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་བཤད་ནི་ལས་རེད། དེ་ཙམ་མ་ཟད་པའི་གི་གསར་འགྱུར་མང་པོ་ནང་ལ་བལྟས་པ་ཡིན་ན། ཁོ་རང་ཚོ་བར་དུ་དམག་འཁྲུག་བྱུང་ནས་བཟུང་ད་དེ་རིང་བརྩིས་པ་ཡིན་ན་ཉི་མ་26བར་དུ་འགྲོ་བསྡད་དུས། འདི་ནང་ལོགས་ནས་ཨ་རི་གི་གནམ་གྲུ་ད་འདྲ་མི་འདྲ་རིགས་དེ་འདྲའི་ཕལ་ཆེར་10་12ཙམ་ཅིག་དེ་འདྲའི་གཏོར་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ཨ་མི་རི་ཀ་གི་ཡིན་ནམ་ད་དེ་ཚོ་ཕལ་ཆེ་བ་ཅིག་གཏོར་རྒོལ་གཏོང་རྒྱུ་མིན་པ། ད་གང་ལྟར་དེ་འདྲ་གི་ཅི་ཟེར་གི་རེད། སྐྱོན་བརྗོད་ཨི་རན་ལ་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ད་རེས་ཀྱི་གནམ་གྲུ་འདི་ལ་ཡོངས་གྲགས་ཐོག་ནས་ད་བཤད་སྲོལ་བྱས་པ་ཡིན་ན་གནམ་གྲུ་ཧ་ཅང་གི་གལ་ཆེ་བ་ཡིན་པ་དང་། ཨ་ནི་ཨ་སྒོར་གྱི་ཐོག་ནས་བཤད་པ་ཡིན་ན་ད་ས་ཡ་60ནས་70ཙམ་གྱི་རིན་ཐང་ཡོད་པའི་གི་གནམ་གྲུ་གལ་ཆེན་དེ་འདྲ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེ་ཙམ་གྱི་ཁོ་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་ཨི་རན་གྱི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ད་ལྟ་གཏོར་ས་དེ་ག་ན་གཏོང་བ་ཡིན་ཟེར་དུས་ཙམ་པ། ཁོ་རང་ཚོ་གི་ད་ཞིང་ཆེན་ཆེ་ཤོས་གཉིས་པ་ཅིག་ལ་བཤད་བསྡད་མི་འདུག་ཞིང་ཆེན་ཆེ་ཤོས་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཁེ་མེན་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། པྲོ་ཝིན་སི་ལབ་ནས་ད་ང་ཚོ་བོད་སྐད་ནང་ཕལ་ཆེར་ཞིང་ཆེན་དེ་འདྲ་ལབ་བསྡད་ཡོད་འདུག་དེ་ཡིན་ཙམ་པ་ཁོ་ཨི་རན་ལ་ཞིང་ཆེན་31ཙམ་ཡོད་པ་བཤད་མི་འདུག་དེ་ད་རེས་ཀྱི་གཏོར་ས་འདི་འདྲ་ཡིན་ན་ད་བར་སྣང་གང་གཏོང་དུས་བར་སྣང་གི་མངའ་ཁུལ་དེ་ག་བ་ཡིན་མིན་ཟེར་ཡོང་དུས་ཁོ་རང་ཚོ་གི་ས་ཁུལ་ཞིང་ཆེན་ཆེ་ཤོས་གཉིས་པ་དེ་ནང་ཡིན་པ་བཤད་ཡོང་དུས། ཞིང་ཆེན་ཆེ་ཤོས་གཉིས་པ་དེ་འདྲ་ཡིན་ན་འདི་རེད་ཤག Sistan and Baluchistan Province ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཅམ་པ་ཧར་ལབ་ཡ་དེ་འདྲ་ཅིག་ས་ཁུལ་ཅིག་ཡོད་ཟེར། འོ་ད་དེའི་གི་བར་སྣང་སྒང་ནས་ཨ་ནི་གཏོར་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཟེར། ས་ཆ་འདི་འདྲ་ཡིན་ན་ཕ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་དེ་ཚོ་ཐད་ཀར་ས་མཚམས་འབྲེལ་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ནས་ཨ་ནི་ཁོ་རང་ཚོ་གི་གནམ་གྲུ་དེ་བར་སྣང་སྒང་ནས་གཏོར་ནས་དེ་ལ་གཏོར་ནས་ཟེར་ཡིན་ཙམ་པ་དེ་ལ་ད་འབར་མདེལ་བརྒྱབ་ཡོད་ན་ད་འཕུར་མདེལ་བརྒྱབ་ཡོད་ན་དེ་གསལ་པོ་མི་འདུག་དེ་འདྲ་བརྒྱབ་ནས་ད་རྡོག་རྡོག་བཤད་པ་ཡིན་ན་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་གསར་པ་དེ་འདྲ་ཅིག་བཟོས་ཡིན་ཟེར། ད་དེའི་གི་སྟོབས་ཡིན་ཟེར་ནས་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་དེའི་སྟོབས་འདི་དེར་གཏོར་ས་ལས་ད་ལྟ་མཚོན་ཆ་རྒྱག་གི་རེད་པ། མཚོན་ཆ་དེ་ག་རེ་རྒྱག་ཡོད་རེད་ཟེར་རྒྱུ་ཡོད་རེད་པ། དེ་འདྲ་བཤད་ཡོང་དུས་ཙམ་པ་ད་མང་ཆེ་བ་འདི་ནང་མཚོན་ཆ་རྒྱག་རྒྱུ་དེ་གཙོ་བོ་གི་འབར་མདེལ་རིགས་ནས་དེ་འདྲ་གི་རྒྱག་པ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲ་བརྒྱབ་ཚར་དུས་འདི་ག་པར་ལྷུང་སོང་ཟེར་དུས་ཁོང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་རྒྱ་གར་རྒྱ་མཚོ་ནང་ལོགས་ལ་ལྷུང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་ད་རེས་ཀྱི་གཏོང་མཁན་གཙོ་བོ་དེ་འདྲ་སུ་རེད་ཟེར་དུས་ཙམ་པ་ད་ཨི་རན་ནང་ལོགས་ལ་ཡིན་ན་དམག་མི་ད་ལྟ་ཁོ་རང་ཚོ་གི་IRGC ལབ་ཡ་འདིའི་ནང་ལོགས་ནས་ཡང་མང་པོ་ཅིག་ཡོད་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་ནང་ལོགས་ནས་བརྩིས་པ་ཡིན་ན་ཨ་ནི་ད་རེས་ཀྱི་དྲག་རྒོལ་འདི་བྱེད་མཁན་དེ་ཁོ་རང་ཚོ་ནང་ལོགས་ལ་ཡོད་པའི་གི་Basiji Air Defense Unit ལབ་ནས་དེ་འདྲ་ཅིག་ལབ་འདུག་འདིའི་གི་གནམ་དམག་སྲུང་སྐྱོབ་ཚན་པ་ འདི་བ་སི་ཇི་ལབ་ཡ་འདི་གི་འགོ་གཙོ་དམག་དཔོན་ཆེ་ཤོས་ཅིག་དེ་སྔོན་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱི་ཕལ་ཆེར་དྲག་རྒོལ་ཡིན་བསམ་ཞིག་དེ་འདྲ་གི་ཐོག་ནས་དྲག་རྒོལ་འོག་ནས་བསད་སོང་བ། འོ་དེའི་གི་དམག་མི་རུ་ཁག་འདི་གི་ད་རེས་ཀྱི་ཨ་རི་གི་གནམ་གྲུ་འདི་གཏོར་རྒོལ་གཏོང་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་འདིའི་གི་རྒྱབ་ལོགས་ལ་ཨ་ནི་ག་རེ་འདྲ་ཅིག་མཚོན་ཐུབ་ཀྱི་ཡོད་རེད་ཟེར་ཡ་བརྗོད་དུས། དང་པོ་དེ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ད་ཨ་རི་དང་ཨི་ཟི་རལ་གཉིས་ཀྱིས་བཤད་སྲོལ་བྱས་པ་ཡིན་ན་ཨི་རན་གྱི་ད་གནམ་དམག་གི་བདེ་སྲུང་གནམ་དམག་གི་བདེ་སྲུང་མ་ལག་འདྲ་པོ་ད་དེ་ཚོ་མཚོན་ཆ་ག་རེ་ཡིན་ན་ད་ཕལ་ཆེ་བ་མེད་པ་རྩ་མེད་བཟོ་ཚར་བ་ཡིན། ད་ལྟ་ཁོ་རང་ཚོ་ད་ཅི་ཟེར་དགོས་རེད་ཅིག་ནུས་པ་ཡོད་རྒྱུ་དེ་འདྲ་གང་ཡང་ཅིག་མེད་ཚུལ་བཤད་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ད་རེས་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཀྱི་ད་མ་ལག་བེད་སྤྱོད་གཏོང་རྒྱུ་དེ་འདྲ་ཡིན་ན་2025་ལོ་ཁོ་ཚོ་བར་དུ་དམག་འཁྲུག་བྱུང་ཚར་བའི་རྗེས་ལ་ཁོ་རང་ཚོ་གི་དམིགས་བསལ་གྱི་ད་གསར་སྐྲུན་བྱས་པའི་གི་དེ་འདྲ་གི་མ་ལག་ཅིག་ཡིན། དེ་ད་རེས་བརྒྱབ་ཡིན་ཟེར་ཡ་དེ་འདྲ་ཅིག་བཤད་ཤག་དེ་ཡིན་དུས་ཙམ་པ་དེ་གི་ག་རེ་མཚོན་ཐུབ་འདུག་ཟེར་དུས་ཙམ་པ་ད་ཨི་རན་གྱི་གནམ་དམག་སྲུང་སྐྱོབ་ཀྱི་མ་ལག་མཚོན་ཆ་ཡིན་ན་ཨ་ནི་ད་རུང་ཧ་ལས་པ་གི་ཡག་པོ་ཡོད་ཚུལ་ཟེར་ཡ་ཅིག་རེད་བ། དེ་གི་ཨ་ནི་ཁོ་རང་ཚོ་གི་ད་ར་སྤྲོད་བྱེད་ཡག་གི་ཆེད་དུ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ད་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱིས་ཨི་རན་གྱི་ད་དམག་འཁྲུག་བྱུང་འགོ་བཙུགས་ནས་དུས་ཡུན་ཞེ་དྲག་མ་སོང་བའི་སྔོན་ལ་ཡོངས་གྲགས་ཀྱི་ཐོག་ནས་བཤད་རྒྱུ་དེ་ཅི་རེད་ཟེར་ན་ཨི་རན་གྱི་བར་སྣང་གི་བདག་དབང་ཡོངས་སུ་རྫོགས་པ་དེ་ཁོ་གཉིས་ཀྱིས་དབང་སྒྱུར་བྱས་ཟིན་པ་དེ་འདྲ་བཤད་ནི་རེད། ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་ཨ་ནི་དེ་རིང་ལ་ཨ་མི་རི་ཀ་གིས་ད་གནམ་གྲུ་དེ་ཚོ་ཆུ་ཚོད་24་ནང་འགྲོ་གི་ལྟ་སྲུང་བྱེད་ཀྱི་ཡོད། ག་པར་རྒྱག་གི་མིན་ཚང་མ་ལྟ་གི་ཡོད་ཟེར་བཤད། སྔོན་མ་ཨ་མི་རི་ཀ་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་ཕི་ཊི་ཧེ་སེ་ཐི་ལབ་ཡ་འདི་གིས་བཤད་ཀྱི་འདུག་བ། ཡིན་པ་ཡིན་ནའི་དོན་དངོས་ཀྱི་ཐོག་ལ་ད་དེ་འདྲ་ཅིག་མ་ཡིན་པ་ཨ་ནི་ཅིག་ཨི་རན་གྱིས་ད་རུང་དེ་ཚོ་གི་ཐོག་ལ་ལྟ་སྲུང་ཆེན་པོ་བྱེད་ཀྱི་ཡོད་པའི་གི་ལྟ་སྲུང་བྱེད་ཡ་གི་ནུས་པ་ཡོད་པ་ཟེར་གི་རེད་བ། ཁོ་བཤད་རུ་བཤད་ན་ནུས་པ་གང་ཡང་མེད་ཚུལ་བཤད་དུ་རེད་བ། དེ་ཙམ་པ་ད་དེ་འདྲ་ཡོད་ཚུལ་གྱི་དེ་ཅིག་སྟོན་པའི་གི་གནས་ཚུལ་བཤད་དེ་ཤག་ད་གཞན་པ་ཅིག་དེ་ཅི་རེད་ཟེར་ཙམ་པ། ཨ་ནི་ཁོ་རང་ཚོ་གི་ད་ཡོངས་རྫོགས་པ་འདྲ་ཅིག་རྩ་མེད་གཏོང་ཚུལ་བཤད་འདི་དུས་དེ་རྩ་བ་ཉིད་ནས་གཏོང་ཐུབ་མེད་པ། ད་རུང་ཁོང་ཚོ་ལས་ཧ་ཅང་གི་སྔོན་ཐོན་བྱས་པའི་གི་མཚོན་ཆ་དེ་འདྲས་ཡོད་ཚུལ་འདི་ཚོ་གི་ར་སྤྲོད་ཆེད་དུ་ཡིན་ཚུལ་ཟེར་ནས་གང་ལྟར་དེ་འདྲ་ཅིག་བཤད་དེ་ཤག་ད་དེའི་ར་སྤྲོད་ཆེད་དུ་ཁོ་རང་ཚོ་གི་བརྙན་དེ་འདྲ་སྤེལ་ཡོད་པ། སྔོན་མ་བརྙན་དེ་འདྲ་སྤེལ་སོང་བ་དེ་འདྲ་ཅིག་སྤེལ་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་དེ་དོན་ངོ་མ་ཡིན་མིན་ཅི་ཟེར་གི་རེད་གོ་ཅིག་རང་དབང་ཅན་གྱི་སྡེ་ཚན་གྱི་གསར་འགོད་པ་གི་དེ་འདྲ་གི་གནས་ཚུལ་སྤེལ་བ་ཅིག་མ་ཡིན་པ་འདི་ཐད་ཀར་ཨི་རན་གྱི་དམག་དཔུང་གི་སྤེལ་བ་ཅིག་ཡིན་པ་རེད་མ་གཏོགས་དེ་གཞན་པ་མི་འདུག་དེ་ལ་ད་རུང་ཞིབ་འཇུག་བྱེད་རྒྱུ་ཡོད་པ། ལྷག་པར་དུ་ཨ་མི་རི་ཀ་གི་ཡིན་ན་དེ་ལ་དམིགས་བསལ་གྱི་ཨ་ནི་ཅིག་ཁོ་རང་ཚོ་གི་ད་ངོས་ལེན་བྱས་མེད་པ་བཤད་གི་འདུག་ཁ་ཤས་ནང་ཁ་ཤས་ཀྱི་དེ་ལ་ཨ་ནི་ཅིག་ལན་འདེབས་མེད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཆགས་རེད་ཤག་དེ་ཡིན་ཙང་པ་དེ་ལ་གནས་ཚུལ་ལྟ་རྒྱུ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་སྟེ། ཡིན་པ་ཡིན་ན་མང་ཆེ་བ་གི་བཤད་སྲོལ་ལྟ་བ་ཡིན་ན་སྤྱི་ཡོངས་ནས་འདི་གཏོར་མི་གཏོར་གི་གཏོར་བ་དེ་སྲིད་པ་ཅིག་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ཙམ་ཁོ་རང་ཚོ་དམག་འཁྲུག་བར་རུ་ནས་ད་ཅིག་གནམ་གྲུ་མང་པོ་ཅིག་གཏོར་ཡོད་པ། F-32་འདྲ་དང་། དེ་ནས་F-15 16་ལོ་ཡ་ད་དེ་འདྲ་མང་པོ་ཅིག་གཏོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་ད་རེས་འདི་ངོ་མ་གཏོར་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་ད་ལྟ་ཅིག་ཞི་འགྲིག་འགྲོ་གི་ཡོད་མེད་དེ་འདྲ་གི་གནས་ཚུལ་མང་པོ་བྱུང་ན་རེ་ཅིག་ཏོག་ཙམ་ཞི་འཇགས་འགྲོ་གི་ཡོད་ཚུལ་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་དེ་ལས་ལྡོག་སྟེ་དམག་འཁྲུག་རྒྱ་སྐྱེད་ཇེ་ཆེར་འགྲོ་གི་པའི་རྣམ་པ་ཆེན་པོ་ཅིག་ཐོན་བསྡད་པ་ཟེར་གི་གང་ལྟར་དེ་འདྲ་གནས་ཚུལ་འདུག་དེ་ཡིན་ཙང་གནས་ཚུལ་དེ་འདྲའི་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོག་ཚོ་གནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།